རྒྱལ་སྤྱིའི་ཇོ་ནང་བློ་ལྡན་ལྷན་ཚོགས་ནས་ཐུགས་རྗེ་ལེགས་འབུལ་ཞུ་གི་རེད་འདུག་ལ། དེ་ཨ་ནི་བཀའ་དྲིན་ལེགས་གསོལ་གྱི་གཟེངས་རྟགས་ཕུལ་བའི་བཤད་པ་ནོར་བུའི་ཕྲེང་བ་ཞེས་བྱ་བ་ཞིག་ད་ཐེངས་ངས་ཀློག་དགོས་རེད་གསུང་གི་འདུག་ཁོང་རྣམ་པ་འདིར་བཀའ་གནང་སོང་། དེ་ཡང་ཇི་སྐད་དུ་སངས་རྒྱས་ཕལ་པོ་ཆེ་ཞེས་བྱ་བ་བཞིན་དུ། རྒྱལ་བ་ཆེན་པོའི་མདོ་ལས། ཆོས་ཀྱི་འོད་ཀྱིས་ཆོས་ལ་ཁ་ལོ་བསྒྱུར། ཆོས་རྣམས་རབ་ཏུ་ཆགས་པ་མེད་པ་ཐོབ། དེ་དག་ཆོས་ཀྱི་ཁ་ལོ་བསྒྱུར་གྱུར་ཏེ། ཤིན་ཏུ་དཀོན་པའི་ཆོས་རྣམས་སྟོན་བྱེད་ཅིང་། ཆོས་ཀྱི་སྒོ་ལ་རབ་ཏུ་བཞག་བྱ་བ། སེམས་ཅན་མཐའ་ཡས་ཕྱོགས་སུ་གོ་བར་བྱེད། དེ་དག་ཆོས་ཀྱི་གངས་ཅན་མཚོ་འཐུང་ཞིང་། ཆོས་ཉིད་སྤྲིན་ཆར་ཕྱོགས་སུ་རབ་ཏུ་འབེབས། འཇིག་རྟེན་ཁམས་སུ་ཆོས་ཉིད་ཉི་ཤར་ཅིང་། སེམས་ཅན་ཕན་ཕྱིར་ཆོས་རྣམས་སྟོན་པར་བྱེད། དེ་དག་ཤིན་ཏུ་དཀོན་པའི་སྦྱིན་བདག་སྟེ། ཆོས་ཀྱི་རྣམ་གསུམ་ཤེས་པ་རྗེས་སུ་ཐོབ། ཆོས་ཀྱི་སྣང་བས་རབ་ཏུ་སེམས་གསལ་བ། འཇིགས་མེད་འཇིག་རྟེན་དག་ཏུ་ཆོས་རབ་སྟོན། ཤིན་ཏུ་དྲི་མེད་ཆོས་ཀྱི་སེམས་རྣམས། ཆོས་ཀྱི་སྒོ་ལ་དེ་དག་རབ་ཏུ་གནས། ཆོས་རྣམས་རྒྱ་མཚོ་དེ་དག་ཤིན་ཏུ་མཐོ། འཇིག་རྟེན་དག་ཏུ་ཆོས་ཉིད་རྔ་ཡང་གཏོང་། དེ་དག་ཤིན་ཏུ་དཀོན་པའི་ཆོས་སྤྱོད་ཅིང་། ཆོས་ཉིད་བསོད་ནམས་ཡང་དག་གསོག་པར་བྱེད། ཆོས་ཉིད་བསམ་པ་ཡོངས་སུ་དག་བྱེད་ཅིང་། ཆོས་ཀྱི་གཏེར་རྣམས་འགྲོ་བ་ཀུན་ལ་སྟོན། ཆོས་ཀྱི་ཁང་པར་རྒྱལ་བས་དབང་བསྐུར་བ། ཆོས་ཉིད་ཡེ་ཤེས་སྙིང་པོའི་ལུས་དང་ལྡན། ཆོས་ཀྱི་མཚན་གཞི་རྟོགས་པའི་ཡེ་ཤེས་ཅན། དེ་དག་ཆོས་ཉིད་བཟང་པོའི་ཆོས་ལ་གནས། ཞེས་ལུང་དུ་བསྟན་པ་ལྟར། དུས་ཀྱི་དབང་གིས་མཉམ་མེད་བུ་རམ་ཤིང་པའི་བསྟན་པ་སྤྱི་དང་ཡང་སྒོས་བཀའ་འཁོར་ལོ་ཐ་མའི་སྲོག་འཛིན་རྒྱལ་དབང་ཇོ་ནང་པའི་རིང་ལུགས་དྲི་མ་མེད་པ་འདི་ཉིད་འགལ་རྐྱེན་སྣ་ཚོགས་ཀྱི་དབང་གིས་ཉམས་ཉེ་བར་གྱུར་པའི་གཉན་འཕྲང་གི་དུས་སྐབས་ཡ་ང་བ་ཞིག་འཆར་ལ་ཉེ་བ་ན། གནས་བརྟན་ཆེན་པོ་འཕགས་པ་བ་ཀུ་ལ་ཡི་རྣམ་སྤྲུལ་ཀུན་མཁྱེན་དོལ་པོ་ཡབ་སྲས་ཀྱི་དངོས་སློབ། ཇོ་སྡིངས་མཁན་པོ་ཉག་ཕུ་བ་མཚལ་སྨན་པ་བསོད་ནམས་བཟང་པོའི་རྣམ་སྤྲུལ་དུ་བྱོན་པ་དཔལ་ལྡན་དུས་ཀྱི་འཁོར་ལོའི་རྣལ་འབྱོར་པ་ཆེན་པོ་ངེས་དོན་བསྟན་པའི་མངའ་བདག་སྐྱབས་རྗེ་ཇོ་ནང་བརྒྱ་རྩ་རིན་པོ་ཆེ་མཁན་སྤྲུལ་རྡོ་རྗེ་ནོར་བུ་ངག་དབང་ཆོས་ཀྱི་སྣང་བ་མཆོག་བསྟན་པ་འཛིན་པའི་སླད་མི་མཇེད་འཇིག་རྟེན་གྱི་ཞིང་འདིར་སངས་སྐུ་འཁྲུངས་ཤིང་། གཞོན་ནུའི་དུས་ནས་བྱང་ཆུབ་སེམས་དཔའི་རྟགས་མཚན་དང་ལྡན་ལ་ཚུལ་ཁྲིམས་མིག་འབྲས་བཞིན་སྲུང་ཞིང་། ད་ནི་བར་འཛམ་གླིང་གི་ཡུལ་གྲུ་གང་སར་སྐུ་ངལ་ལ་མི་ལྟོས་པར་གདུལ་བྱའི་རེ་འདོད་དང་གཞན་དོན་འབའ་ཞིག་མཛད་པ་ནི་ཇི་སྐད་དུ་རྒྱུད་བླ་མ་ལས། གང་ཕྱིར་གདུལ་བྱ་དག་པ་ཡི། ཆུ་ཡི་གནས་ནི་ཐམས་ཅད་ལ། བདེ་གཤེགས་ཉི་མའི་གཟུགས་བརྙན་ནི། དཔག་ཏུ་མེད་པ་འཆར་བར་བྱེད། ཞེས་པ་ལྟར་སྐུ་ཡི་བསམ་གྱིས་མི་ཁྱབ་པའི་མཛད་པ་དང་། ཡང་སྔ་ཕྱིར་བཀའ་དང་པཎ་ཆེན་ལུགས་ཀྱི་བྱིན་རླབས་དོན་བརྒྱུད་ཀྱི་ཕྱག་སྲོལ་ལྟར་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ལན་དགུ་ཞུས་ཤིང་། རྫོགས་རིམ་གྱི་སྦྱོར་བ་ཡན་ལག་དྲུག་ལ་ཉམས་བཞེས་ཚུལ་བཞིན་གནང་བས་ཉམས་རྟོགས་ཀྱི་རྟགས་མཚན་ཁྱད་པར་ཅན་རྣམས་ཐུགས་ལ་འཁྲུངས། གཞན་ཡང་བསྐྱེད་རིམ་འབྱུང་འདུལ་དང་ཇོ་ནང་ཁྲིད་བརྒྱ། ལམ་རིམ་ཁྲིད་ཆེན་བརྒྱད་སོགས་མདོར་ན་དཔལ་རྒྱལ་བའི་ཇོ་ནང་གི་བྱིན་རླབས་དོན་བརྒྱུད་སེམས་འགྲེལ་ལུགས་གཙོ་བོར་གྱུར་པའི་རིས་མེད་ཆོས་བརྒྱུད་ཡོངས་ཀྱི་ཆོས་སྐོར་དུ་མ་གསན་བསམ་སྒོམ་སྒྲུབ་མཐར་ཕྱིན་པ་གནང་བར་གྲུབ་པ་ཐོབ་པའི་རྟགས་མཚན་རྣམས་སྐྱེ་བོ་ཀུན་གྱི་མངོན་སུམ་དུ་གྱུར་པ་ཞིག་གདུལ་བྱ་རྗེས་སུ་འཛིན་པ་སོགས་ནི། ཇི་སྐད་དུ་རྒྱུད་བླ་མ་ལས། དེ་ནི་ཐུགས་རྗེ་ཅན་ལས་ནི། རྒྱལ་བའི་དམ་ཆོས་ཆུ་ཡི་ཆར། འགྲོ་བའི་དགེ་བའི་ལོ་ཏོག་གི། རྣམ་པར་རྟོག་པ་མེད་པར་འགྱུར། ཞེས་པ་ལྟར་ཐུགས་ཀྱི་བསམ་གྱིས་མི་ཁྱབ་པ་མཛད་པ་དང་། སྐྱེ་བོ་སུ་ལ་ཡང་དགྲ་གཉེན་བར་མ་དང་ཕྱོགས་རིས་སྡེ་ཁག་ཏུ་འཛིན་པའི་ཐུགས་ཚོར་ཕྲ་མོ་ཙམ་ཡང་མ་བཞེས་པར། དད་ལྡན་གདུལ་བྱའི་ཚོགས་ལ་གང་ལ་གང་འདུལ་གྱི་ཚུལ་དུ་གདུལ་བྱའི་ཁམས་དབང་མོས་པ་དང་སྲིད་ན་བཀོད་པའི་དབང་ཆོག་དང་དོན་བརྒྱུད་ཟབ་མོའི་མན་ངག་བྱིན་མཐུ་ཅན་གྱི་ལུང་རྒྱུན། དཀའ་གནད་བཀྲོལ་བའི་ཁྲིད་རྒྱུན། དོན་གཉེར་སྒྲུབ་པའི་བཅས་ལྡན། ལུགས་གཉིས་གསལ་བའི་གདམས་ངག་དག་གིས་རྒྱུན་ཆད་མེད་པར་གདུལ་བྱ་ཆོས་ལ་བསྐུལ་བ་སོགས་གསུང་གི་མཛད་པ་ནི་ཇི་སྐད་དུ་རྒྱུད་བླ་མ་ལས། དེ་བཞིན་ཁྱབ་བདག་སྦས་སོགས་དང་། འདྲ་ཡང་འགྲོ་བ་མ་ལུས་པར། སངས་རྒྱས་གསུང་གིས་ཁྱབ་སྟོན་མཛད། སྐལ་ལྡན་རྣམས་ལ་ཆོས་སྟོན་ཏོ། ཞེས་པ་ལྟར་གསུང་གི་བསམ་གྱིས་མི་ཁྱབ་པའི་མཛད་པ་མངའ་བ་སྟེ། མདོར་ན་སྐུ་གསུང་ཐུགས་གསུམ་གྱི་བསམ་གྱིས་མི་ཁྱབ་པའི་མཛད་པ་རྣམས་རྒྱལ་བསྟན་དར་ཞིང་འགྲོ་ཀུན་གྲོལ་བ་དང་། ཡང་སྒོས་དཔལ་རྒྱལ་བ་ཇོ་ནང་གི་བསྟན་པ་འདི་ཉིད་བཤད་སྒྲུབ་ལས་གསུམ་གྱི་སྒོ་ནས་འཛིན་སྐྱོང་སྤེལ་གསུམ་ཁོ་ནར་ཞུ། བཀའ་དྲིན་གྱི་ཆ་ཙམ་ཡང་བརྗོད་མི་ནུས་པ་མི་ལང་བ་ནི། ཇི་སྐད་དུ་དབུ་མ་འཇུག་པ་ལས། ནམ་མཁའ་མེད་པར་འདབ་ཆགས་ལྡོག་པར་མི་འགྱུར་གྱི། འདི་ནི་རང་མཐུ་ཟད་པར་ལྡོག་པར་འགྱུར་ཏེ་ཞེས། སློབ་མ་དང་བཅས་སངས་རྒྱས་སྲས་རྣམས་སངས་རྒྱས་ཀྱི། ཡོན་ཏན་མཁའ་ལྟར་མ་བརྗོད་ལྡོག་པར་འགྱུར། ཞེས་པ་ལྟར་ལགས་པས། ཚིག་ཙམ་གྱིས་བརྗོད་ཐབས་བྲལ་བ་ལགས་སོ། དེ་ཡང་སྟོང་གསུམ་མི་མཇེད་ཀྱི་ཁམས་ཆེན་པོ་འདིར་རྟེན་འབྱུང་བསླུ་མེད་ཚེ་མཐའ་ཡས་པའི་ངོ་བོ་ངེས་པ་ལྔ་ལྡན་གྱི་ཞིང་ཁམས་ཆེན་པོ་ཆོས་ཉིད་བདེ་གཤེགས་སྙིང་པོ་རང་བཞིན་སོགས་ངོ་བོ་རྟག་བརྟན་གཡུང་དྲུང་ཐེར་ཟུག་ཏུ་གྲུབ་པ་དང་། གླེང་གཞི་ཕུན་སུམ་ཚོགས་པ་ལྔ་ལས་ཐོག་མར་སྟོན་པ་ཕུན་སུམ་ཚོགས་པ་ནི་འགྲོ་བ་ལྷ་དང་བཅས་པའི་སྐྱབས་གཅིག་འཇིག་རྟེན་མགོན་པོ། འཇིག་རྟེན་འགྲོ་བའི་མགོན་པོ་ངེས་པ་དོན་གྱི་ཉམས་དང་རྟོགས་པའི་དབང་ཕྱུག་སྐྱབས་རྗེ་ཇོ་ནང་བརྒྱ་རྩ་རིན་པོ་ཆེ་མཁས་གྲུབ་རྡོ་རྗེ་སློབ་དཔོན་ངག་དབང་ཆོས་ཀྱི་སྣང་བ་གང་ཉིད་ཚུལ་གནས། གསན་བསམ་སྒོམ་པའི་ཡོན་ཏན་མཐའ་ཡས་རྒྱ་མཚོའི་ཕ་མཐར་སོན་ལ། མཁས་བཙུན་བཟང་གསུམ་གྱི་ཡོན་ཏན་ཕ་མཐའ་བྲལ་བའི་ནམ་མཁའི་རྒྱ་ཁྱོན་ལས་ཡངས་པ། གུས་པ་བདག་ཅག་སྣོད་ལྡན་དད་པའི་ཉི་མའི་གཉེན་དུ་གྱུར་པ། བསོད་ནམས་ཀྱི་བགོ་སྐལ་དུ་སྐུ་མཚན་དཔེའི་མེ་ཏོག་གི་ཆུན་པོ་ལྷམ་མེར་བཀྲ་བ། གསུང་རྡོ་རྗེ་ཐེག་པའི་ལམ་བཟང་ཆུ་ཀླུང་དཀར་པོའི་རྒྱུན་མ་ཆད་པ། ཐུགས་གདུལ་བྱའི་འགྲོ་བ་བྱམས་དང་ཐུགས་རྗེ་ལྷམ་མེར་གཟིགས་བཞིན་པའི་མི་རྗེ་སེང་གེ་ཁྲི་ལ་ཞབས་ཀྱི་པདྨོ་བཀྲ་ཤིས་རེ་ཁཱ་བཀོད་བཞིན་པ་འདི་ཉིད་ལགས་སོ། གཉིས་པ་ཆོས་ཕུན་སུམ་ཚོགས་པ་ནི་མདོ་ཡི་ལྟ་བ་ངེས་དོན་མཐར་ཐུག་གཞན་སྟོང་དབུ་མ་ཆེན་པོ། རྒྱུད་དོན་མཐར་ཐུག་རྒྱུད་རྒྱལ་དཔལ་མཆོག་དུས་ཀྱི་འཁོར་ལོ་ཟབ་ལམ་རྡོ་རྗེ་རྣལ་འབྱོར་གྱི་ལམ་བཟང་། ལྟ་སྒོམ་ཟུང་འབྲེལ་གྱི་ཐེག་པའི་ཡང་རྩེ་ལམ་གྱི་གནད་གསུངས་པ་ཆོས་ཀྱི་དགོས་པ་གསལ་བར་བྱེད་པ་འདི་ལགས་སོ། གསུམ་པ་འཁོར་ཕུན་སུམ་ཚོགས་པ་ནི་ལམ་བསླབ་པ་གསུམ་གྱི་ཉམས་ལེན་དང་སྤོང་བདུན་འཁོར་བཅས་ཀྱི་ཚུལ་ཁྲིམས་ལ་རབ་ཏུ་གནས་པའི་མཁན་བླ་སྤྲུལ་དགེ་འདུན་འདུས་པ་རྒྱ་མཚོ་རབ་བྱུང་ངུར་སྨྲིག་གི་སྡེ་ཡི་གཟི་བརྗིད་འཕྲོ་བ་དང་སྔགས་ཀྱི་དམ་ཚིག་མི་ཉམས་ཤིང་སྒོམ་དང་སྔགས་བཟླས་ལ་མི་གཡེལ་བའི་གོས་དཀར་ལྕང་ལོ་དེ་ཡི་གཟི་བྱིན་རབ་ཏུ་འབར་བ་དད་དམ་གཡོ་བ་མེད་པའི་དོལ་པོའི་སློབ་མ་འཁོར་བཅས་ལྗགས་འཛོམས་པ་འདི་ལགས་སོ། གནས་ཕུན་སུམ་ཚོགས། བཞི་པ་གནས་ཕུན་སུམ་ཚོགས་པ་ནི་རི་ཇོ་མོ་གླང་མའི་གངས་རི་དཀར་པོའི་དབུས་ན་ལྷམ་མེར་འགྱིང་བའི་དད་པའི་སྒྲོན་མེ་བསོད་ནམས་ཀྱི་ཆར་ཆེན་འབབ་པའི་ཞིང་ཁམས་སངས་རྒྱས་ཀྱི་སྐུ་རྟེན་དད་པ་དང་སྙིང་རྗེ་སྨོན་ལམ་དང་བསོད་ནམས་ཀྱི་ཕུང་པོ་ཆེན་པོ་མཐའ་ཡས་འགྲོ་བ་རྣམས་ཀྱི་སེམས་ལ་ཞི་བའི་འོད་སྣང་སྟེར་བའི་དད་པའི་རྟེན་གྱི་རྒྱལ་པོ་མཆོད་རྟེན་བྱ་རུང་ཁ་ཤོར་ཉིད་དུ་བཞུགས་པ་འདི་ལགས་སོ། ལྔ་པ་དུས་ཕུན་སུམ་ཚོགས་པ་ནི་གངས་རི་ཕྱོགས་ཀུན་ལ་གཟི་འོད་ཀྱིས་ཁྱབ་ཅིང་དགའ་སྟོན་གྱི་སྒྲ་དབྱངས་གྲོང་དང་འདུ་ཁྲོད་དབུས་སུ་ཁྱབ་པ། ལོ་གསར་གྱི་རེ་བ་སེམས་ལ་འཆར་ཞིང་བཟང་པོའི་སྨོན་ལམ་མཆོད་པའི་དུད་སྤྲིན་ནམ་མཁར་འཕྱུར་བ་མི་དང་ལྷ་ཀླུ་ཀུན་གྱི་ཡིད་ལ་བདེ་བའི་འོད་སྣང་ཆོས་ཀྱི་སྦྱིན་པ་བསོད་ནམས་དང་དགེ་བ་འཕེལ་བའི་སྐལ་བཟང་སྟེ། དུས་ཕུན་སུམ་ཚོགས་པའི་རྟགས་མཚན་འདི་ལགས་སོ་ཞེས་ཕུན་སུམ་ཚོགས་པ་ལྔ་ལྡན་གྱི་དུས་སུ་སྟེ། དཔལ་རྒྱལ་བ་ཇོ་ནང་པའི་བསྟན་པའི་བདག་པོ་སྐྱབས་རྗེ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་མཁན་དྲུང་རྡོ་རྗེ་སློབ་དཔོན་ངག་དབང་ཆོས་ཀྱི་སྣང་བ་མཆོག་ལ། དགའ་དད་སྤྲོ་གསུམ་གྱི་སྒོ་ནས་འབུལ་བ་དང་པོ་ཉིད་དུ། བཀའ་འཁོར་ལོ་གསུམ་དང་ལུང་སྡེ་སྣོད་གསུམ་སོགས་ལུང་གིས་བསྟན་པ་ཇི་ལྟ་བ་བཞིན་འཛིན་པ་མཚོན་བྱེད་པདྨ་སེར་པོ། དེ་ཡི་སྟེང་དུ་མདོ་རྒྱུད་ཀྱི་མན་ངག་མཐའ་དག་གི་སྙིང་པོའི་ཐུགས་སུ་ཆུད་པའི་རྟོགས་པའི་བསྟན་པ་ཇི་ལྟ་བ་བཞིན་འཛིན་པ་མཚོན་བྱེད་པདྨ་དཀར་པོ། དེ་ཡི་སྟེང་དུ་སྐུ་ཚེ་བཞི་རྡོ་རྗེ་ཁབ་ཏུ་བསྟན་ཅིང་རྒྱལ་བ་ཚེ་དཔག་ཏུ་མེད་པའི་ངོ་བོ་རྟག་ཏུ་བཞུགས་པའི་རྟེན་འབྲེལ་མཚོན་བྱེད་ཚེ་ཡི་བུམ་པ། དེ་ཡི་སྟེང་དུ་རྒྱལ་བ་དགྱེས་པའི་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྲུབ་ཡོང་བའི་རྟེན་འབྲེལ་མཚོན་བྱེད་བཀྲ་ཤིས་པའི་ཁ་བཏགས་རྒྱན་དུ་འཁྱིལ་བ། དེ་ཡི་སྟེང་དུ་འགྲོ་བ་ཇི་སྲིད་གནས་པ་དེ་སྲིད་དུ་དམ་པའི་ཆོས་ཀྱི་འཁོར་ལོ་རྒྱུན་མི་འཆད་པར་བསྐོར་བའི་རྟེན་འབྲེལ་མཚོན་བྱེད་ཆོས་ཀྱི་འཁོར་ལོ་ཅན་གདུལ་བྱ་གདུལ་བྱེད་སོགས་ཀྱི་རྟེན་འབྲེལ་གྱི་གནད་དུ་མ་ཉེ་བར་སོན་པའི་རིན་པོ་ཆེའི་མཚོན་བྱེད་གསེར་དངུལ་ལས་བཞེངས་པ་འདི་ཉིད། གཞིས་བྱེས་ཇོ་ནང་པ་ཆོས་ཞུ་བ་ཡོངས་ཀྱི་ཚབ་བྱས་ནས་བཀའ་དྲིན་ལེགས་གསོལ་གྱི་གཟེངས་རྟགས་སུ་འབུལ་ལམ་ཞུ་བ་ལགས་སོ། ལར་མོས་པ་མདོ་དོན་མཐར་ཐུག་སྐྱེ་འགྲོ་དབུ་མ་དང་དུས་དོན་མཐར་ཐུག་གཏོར་གཞོང་དང་གྱུར། བདག་ཀུན་བདེ་བའི་ལམ་གྱི་གནད་བཟུང་ནས་ཆོས་སྒོ་མཐའ་དག་གསལ་བར་བྱེད་པར་ཞུ། རྟེན་འབྲེལ་ཕ་ཡུལ་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་ཐང་འབྱོར་པ་རྒྱས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ངལ་རྩོལ་དབུ་མའི་ཤིང་རྟ་ཆེ། ཆོས་ཀྱི་རྒྱལ་པོ་ཇོ་ནང་ནས། བརྒྱུད་འཛིན་རྒྱ་ཡི་འགྲོ་བའི་ཚོགས། སྒྲ་མེད་སྤྱི་དང་ཁྱད་པར་དང་། གསང་བདག་འགྲོ་བའི་མགོན་པོ་ཡི། བསྟན་པ་ཡུན་རིང་བར་གྱུར་ཅིག། ཨོ་ཡ། རྒྱལ་སྤྱིའི་ཇོ་ནང་འགྲོ་ཕན་ལྷན་ཚོགས་དབུས་རྒྱུན་ལས་ཁང་ནས་ཕྱི་ལོ་2026ཟླ་བ་2པའི་ཚེས་13ཉིན་གསུངས་འདུག། ཨ་ནི་དེ་བྱས་ལ། ཨོ་ཁོང་རྣམ་པ་གི་ད་དེ། སྒོ་མང་མཆོག་སྤྲུལ་རྡོ་རྗེ་ཚེ་དབང་རིན་པོ་ཆེ་མཆོག་དང་། དོལ་པོ་སྐྱིད་སྡུག་ཚོགས་གཙོ་གནང་མཁན་ཉི་མ་རིན་པོ་ཆེ་མཆོག། དེ་ག་ནང་བཞིན་གྱི་ལུང་ཞུ་བ་པོ་ཚོ་སྦྱིན་བདག་ཚོགས་པ་མཁན་རིན་པོ་ཆེ་ཀརྨ་དགེ་འདུན། དེ་ག་ནང་བཞིན་ཨ་ནི་འགོ་བཅུ་བར་དུ་གསུམ་དུ་མཐུན་སྦྱོར་སྦྱོར་མཁན་གྱི་དོལ་པོ་སྐྱིད་སྡུག་མཉམ་འབྲེལ་ཡར་རྒྱས་ཚོགས་པའི་ཚོགས་གཙོ་ལ་སོགས་ཁྱེད་རྣམ་པ་ཡ་ཡང་ཚིག་ཅིག་ཡོད་ཟེར་འདུག། ཁོང་རྣམ་པ་ཨོ་ལགས་སོ། ཨོ་ལགས་སོ། ད་ངས་ལོ་ཡ་མགྱོགས་དྲགས་མ་རེད། ཨོ་ཐུགས་རྗེ་ཆེ། ཡ་ཕྱག་ལྟ་བུ་དང་ཡ་ཡིན་ཅིག་ཡོད་རེད། ཨོ་ལགས་སོ། གཉིས་པ་དེ་ཚོགས་གཙོ་ཉི་མ་རིན་པོ་ཆེ། ཨོ་ལགས་སོ། ཐུགས་རྗེ་ཆེ། ཨོ་ལགས་སོ། གསུམ་པ་དེ་མཁན་པོ་ཀརྨ་དགེ་འདུན་མཆོག་ལ་རེད། ལགས་སོ། ཕྱག་ཨོ་ལགས་སོ། ད་དེའི་སྦྱིན་བདག་གི་སྐྱབས་རྗེ་ཇོ་ནང་རྒྱལ་ཚབ་རིན་པོ་ཆེ་མཆོག་གི་སློབ་མ་ཁ་ན་ཌ་ནས་གསུངས་གནང་ཡིན་གསུངས་འདུག། རྒྱལ་སྤྱིའི་ཇོ་ནང་འགྲོ་ཕན་ལྷན་ཚོགས་དབུས་རྒྱུན་ལས་ཁང་ནས་ཕྱི་ལོ་2026ཟླ་བ་2པའི་ཚེས་13ཉིན། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཨོ་ལགས་